རྒྱ་ནག་གཞུང་གིས་བོད་ལ་ཞི་བའི་བཅིངས་འགྲོལ་བཏང་ནས་བཟུང་བོད་དུ་ཆབ་དཔལ་རིག་གསུམ་ཐད་གནམ་ས་བླ་འོག་ཏུ་བསྒྱུར་བ་ལྟ་བུའི་ཡར་རྒྱས་ཕྱིན་ཏེ། བོད་མི་རྣམས་ཆེས་བདེ་སྐྱིད་དང་ལྡན་པའི་འཚོ་བ་ལ་ལོངས་སུ་སྤྱོད་ཀྱི་ཡོད་སྐོར་སོགས་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་འདི་ལོར་བོད་ལ་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བ་ཞེས་བོད་ས་ཡོངས་སུ་ཁྱབ་བསྒྲགས་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་དང་། ལྷག་པར་དུ་མི་ཡི་ཀུན་སྤྱོད་དང་བསམ་བློ་ཚང་མ་རྒྱ་ནག་ཅན་དུ་བསྒྱུར་གྱི་ཡོད་རེད་ཅེས་གསུང་གི་འདུག། སྐད་གཉིས་སློབ་གསོ་ཟེར་ན་ར་ཆོག་པ། གང་ལྟར་ཀྱང་ད་ལྟ་འདྲ་གི་རྒྱ་ནག་གི་འོས་འགན་སློབ་གསོ་གི་སྒྲིག་གཞི་དང་ཨ་ནི་ཁོ་སྲིད་བྱུས་འདིའི་འོག་ནས་ད་སློབ་གྲྭ་ཁག་ཚང་མ་གི་ནང་ཨ་ནི་བོད་གི་སྐད་ཡིག་དང་རིག་གཞུང་གི་སློབ་ཁྲིད་དང་སློབ་གཞི་ཚང་མ་མེད་པ་བཟོས་ནས་ཨ་ནི་རྒྱ་གི་སྐད་ཡིག་དང་སློབ་ཁྲིད་བྱེད་དགོས་གི་གནས་སྟངས་ཅིག་གི་ཁོ་རང་ཚོ་གི་ང་ཚོ་གི་ལག་བསྟར་བྱེད་ཡོང་གི་ཡོད་རེད། རྒྱ་ནག་གཞུང་གི་དྲིལ་སྒྲོག་གང་འདྲ་བྱས་མིན་ལ་མ་ལྟོས་པར་ལོ་ངོ་70་ནི་བོད་ལ་མཚོན་ན། ལོ་ངོ་20འི་གོད་ཆག་ཅེས་རིག་གནས་གསར་བརྗེ་ཆེན་མོས་གཙོས་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་གཏོར་བཤིག་གིས་མཚོན་པའི་ཆེས་མུན་ནག་དང་ཆེས་དཀའ་སྡུག་གི་དུས་ཚིགས་ཤིག་ཡིན་པས། རྒྱ་ནག་གཞུང་གི་དྲིལ་སྒྲོག་དང་རྦད་དེ་འགལ་བ་ལྟག་སྤྲོད་ཆགས་ཡོད་པ་རེད། རིག་གཞུང་རྙིང་པ་དང་གོམས་གཤིས་རྙིང་པ་དང་ཡུལ་སྲོལ་རྙིང་པ་དེ་གཅིག་ཟེར་དེ་ཡ་དེ་ཚོ་ད་སྐྱོན་ཆེན་པོ་ཡིན་པ་དང་དགྲ་ཡིན་པ་དང་ཡར་རྒྱས་འགྲོ་ཡག་གི་འགོག་རྐྱེན་ཆེ་ཤོས་ཡིན་པ་དེ་གི་སློབ་གསོ་ཤུགས་ཆེན་པོ་བཏང་ནས། ད་སློབ་གསོ་དེ་མི་ཁ་ཤས་ཀྱི་ཀླད་པ་ནང་ལ་དེ་ཆུད་ཀྱི་ཡོད་མ་རེད། ཀླད་པ་དག་གི་ཡོད་མ་རེད། དེ་ལས་ཡིན་ན་ཡང་ད་སྒྲིག་འཛུགས་ཀྱི་ངོས་ནས་ཡང་ཀླད་པ་དག་པའི་རྣམ་པ་ཞིག་འཁྱེར་དགོས་དུས། འོ་ད་དུ་ཟེར་ནས་སྒྲིག་འཛུགས་ཀྱི་ངོས་ནས་ཡང་ད་ཆོས་དང་རིག་གཞུང་དེ་ཚོ་ལོ་20་ཙམ་གྱི་རིང་ག་ལ་ད་རྩ་མེད་བཏང་གི་བསྡད་པ་རེད། རྒྱ་དམར་བོད་དུ་སླེབས་པ་ནས་བཟུང་རྙིང་བཞི་རྩ་གཏོར་སོགས་ཀྱི་སྲིད་བྱུས་འོག་ཤེས་ཡོན་གྱི་ལྟེ་གནས་ཁག་གཏོར་བཤིག་དང་། ཤེས་ཡོན་མི་སྣ་ཉེས་མེད་བཙོན་འཇུག་དང་སྲོག་ཁྲིམས་བཅད་པ་སོགས། མདོར་ན་བོད་པའི་རིག་གཞུང་ལ་གོད་ཆག་ཆེན་པོ་ཞིག་བཏང་དང་གཏོང་མུས་ཡིན་པ་རེད་འདུག། གནས་ཡུལ་གྱི་དགོན་སྡེ་ཁག་ཏག་ཏག་བཟོ་ཡ། དེ་ནང་བཞིན་གྱི་སློབ་པ་སློབ་གཉེར་ཆེན་བསྟན་པ་འཛིན་མཁན་གྱི་ད་དགེ་འདུན་གྱི་སྡེ་དེ་གའི་ཏག་ཏག་བཟོ་ཡ། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དཔེ་ད་གང་ག་མེད་པ་བཟོས་ཡོང་ནས་ཨ་ནི་ད་འཁྲབ་སྟོན་གྱི་རྩིས་གཞི་རྩིས་ཆེ། ད་དེ་སྐད་དཔེ་ཅིག་གླུ་གར་གྱི་རྒྱ་མཚོ་ལྟ་བུ་འདི་ནང་ལ་ཡ་ཕ་སེ་ལས་དེ་སྐད་མ་སོ་མང་པོ་བཏང་ཡོང་རྗེས། དེ་འདྲས་ཀྱི་རྣམ་པ་ཙམ་ཙམ་བཞག་པའི་མི་ཞིག་གིས་སྔར་གྱི་དངོས་གནས་གོམས་གཤིས་བཟང་པོ་ཡུལ་སྲོལ་གོམས་གཤིས་གང་ཅིའི་ཐོག་ལ་ད་དངོས་གནས་ག་ནས་བལྟས་པ་ཡིན་ནའི་ལས་ཆ་ཚང་ཡོད་པ་འདི་ད་དཔེ་མེད་པ་བཟོས་རོགས། རྩ་བའི་རིག་གནས་གསར་བརྗེ་ཆེན་མོའི་རྗེས་ཙམ་ནས་ཕྱི་ལོ་1980་གྲངས་བར་དུ་བོད་ལ་ཕྱི་ཚུལ་ནས་བཟང་ཕྱོགས་ཀྱི་འགྱུར་བ་ཅུང་ཟད་ཐོན་ཡོད་ནའང་། ད་ལྟའི་ཆར་བོད་ནང་བོད་པའི་ཆོས་དང་རིག་གཞུང་གི་གནས་སྟངས་ནི་རིག་གནས་གསར་བརྗེ་ཆེན་མོ་ལས་ཀྱང་ཉེན་ཁ་ཆེ་བ་ཡོད་སྐོར་གསུངས་གནང་གི་འདུག། 87 89་ཅིག་ནས་བཟུང་ནས་ད་ད་ལྟ་གི་བར་དུ་ཡང་བོད་ཀྱི་རིག་གཞུང་ལ་ད་དཔེ་མ་སྲིད་པའི་གནོན་ཤུགས་ཆེན་པོ། ད་དཔེར་ན་བོད་ཀྱི་སྐད་ཡིག་དང་དེ་ཚོ་ལ་ཡང་སློབ་སྦྱོང་བྱས་ནས་ཅིག་བྱས་སོང་བ་ཡིན་ན། ཨ་ནི་ཅིག་དམིགས་བསལ་གོ་འགྲོ་ས་འདྲ་པོ་མདུན་ལམ་འདྲ་པོ་དེ་འདྲའི་མེད་མཁན། ཨ་ནི་སློབ་གྲྭ་ནང་ལོགས་ལ་ཡིན་ན་བོད་ཡིག་དེ་ཚོ་སློབ་སྦྱོང་བྱེད་ས་མེད་མཁན། ད་དེ་གཏིང་ཟབ་པོ་ཅིག་གི་ཡ་སྔོན་མ་ལས་ཞན་ས་འདྲ་པོ་ཅིག། དེ་བཞིན་བོད་ནང་རྒྱ་མིའི་མི་སེར་སྤོ་ཤོག་གིས་བོད་ཡུལ་རྒྱ་ཡུལ་ཅན་དུ་བསྒྱུར་ནས། བོད་ནི་ཆེས་གྲངས་ཉུང་ནང་གི་གྲངས་ཉུང་མི་རིགས་ཅན་དུ་བསྒྱུར་ཏེ། བོད་མི་ལ་སོགས་བོད་ཀྱི་སྐད་ཡིག་གི་བཀོལ་སྤྱོད་བྱེད་སའི་ཁོར་ཡུག་མེད་པ་བཟོས་པ། བོད་པའི་གཞོན་སྐྱེས་ཚོ་ལ་དམར་པོའི་སློབ་གསོའི་འོག་འཚར་ལོངས་བྱེད་དུ་བཅུག་པ་སོགས། ད་ལྟའི་ཆར་བོད་ཀྱི་ཆོས་དང་རིག་གཞུང་གི་གནས་སྟངས་ཧ་ཅང་ཉག་ཕྲ་བའི་དུས་སྐབས་ཤིག་ལ་སླེབས་ཡོད་པ་རེད། དེ་བཞིན་དགོན་སྡེ་ཁག་ཏུ་དམར་ཤོག་གི་ཁྲིམས་དང་ལོ་རྒྱུས་ཀྱིས་མཚོན་པའི་དམར་པོའི་ལྟ་གྲུབ་ལ་སློབ་སྦྱོང་བྱེད་བཅུག་གི་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།